མིང་ལ་སྐལ་བཟང་འབྱུང་གནས་ཡིན། ད་ལྟ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ། རྣམ་དཔྱོད་སྐྱེད་ཚལ་སློབ་གྲྭ། ད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་འགན་འཛིན་བྱས་བྱས་ད་ལོ་གཅིག་ཙམ་ནས་འགྲོ་གི་འདུག་སློབ་གྲྭའི་གི་མཚན་བྱང་འདི་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་རྒྱུ་རེད། རྣམ་དཔྱོད་སྐྱེད་ཚལ་སློབ་གྲྭ་ཟེར། ད་ང་ཚོ་འདི་གལ་ཆེ་ཤོས་འདྲ་བོ་ཞིག་ད་ཚོགས་པའི་གི་ད་ལས་གཞི་ནང་ལོགས་ནས་ལས་གཞི་གལ་ཆེ་ཤོས་ཤིག་ད་ང་རང་ཚོ་བོད་པའི་གི་རྩ་ཆེན་པོའི་གི་ད་རིག་གཞུང་སྐད་དང་ཡི་གེ་འདི་ཚོ་ཅིག་གི་མི་ཉམས་རྒྱུན་འཛིན་དང་ཨ་ནི་ཅིག་ཡོད་པ་འདི་ཚོ་ཅིག་ང་ཚོ་མི་རབས་རྗེས་མ་ཚོ་ལ་ཡ་སྤྲད་ཡ་འདི་ད་ལས་གཞི་གལ་ཆེ་ཤོས་ཤིག་ཏུ་ཆགས་ཀྱི་ཡོད་དུས་སྐབས་སུ། སྤྱི་མཐུན་ཚོགས་པའི་གི་འགན་འཁུར་གྱི་འོག་ལ་ཡ་སློབ་གྲྭ་དེ་ཚོ་བཙུགས་བཞག་ཡོད་རེད། རང་ཉིད་དུ་ཆ་བཞག་པ་རེད་ཟེར་ན་ད་སློབ་གྲྭ་འདིའི་གི་སློབ་སྤྱི་དེ་ས་མིག་ཏུ་འདོན་དུས་སྐབས་སུ། ཨ་ནི་འདི་ནང་ལ་ཡ་ད་ལས་ཀ་ཅིག་འདུག་ཟེར་ནས་བྱེད་ན་བསམ་བྱུང་། སློབ་གྲྭ་འདི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་སྤུ་གུ་200་ཙམ་ཞིག་འདུག་ཟེར་ཆགས་བསྡད་ཡོད། ད་ཅིག་གི་སློབ་ཕྲུག་དེ་ད་ཆུང་ཤོས་དེ་ཟླ་བ་6་ནས་ཕྱིན་ནས་ད་ལྟ་ཆེ་ཤོས་སྤུ་གུ་ལོ་16 17། འཛིན་གྲྭ་12་ནང་ལ་སྐྱོད་མཁན་དེ་འདྲའི་གི་སློབ་ཕྲུག་ད་200་ཙམ་ཞིག་ཡོད། ཏག་ཏག་ཞུས་པ་རེད་ཟེར་240་ཙམ། 44་ཆགས་ཀྱི་འདུག་ད་འདི་ནང་ལོགས་ལ་ཡ་དགེ་རྒན་14། ད་འདི་ནང་དང་བླངས་གཉིས་བྱས། འདི་ནས་སློབ་སྤྱི་བརྩིས་པའི་མི་ང་ཚོ་མི་15་འདུག་སེ་ཆགས་ཀྱི་འདུག་ཉི་མ་གཅིག་ལ་ཐེངས་མ་རེ་རེ་ཀློག་ནས་འགྲིག་གི་རེད། ཁྱེད་རང་ཚོ་ཉི་མ་རྟག་པར་ཐེངས་མ་ཏོག་ཙམ་ཀློག་ན་རེད་བ། ཏག་ཏག་ཡག་ཤོས་འདུག་ར། My teacher gives us so much homework. ངའི་དགེ་རྒན་ལ་ང་ཚོ་ནང་སྦྱོང་དཔེ་མང་པོ་སྤྲད་ཀྱི་འདུག་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་ཆེན་ཡིན། ང་ཀ་ལི་ཧྥོར་ནི་ཡ་ལ་བསྡད་ཀྱི་ཡོད། ཨ་ནི་ང་ལོ་14་ཡིན། འཛིན་གྲྭ་དགུ་པ་འགྲོ་མཁན་ཞིག་ཡིན། ད་རིང་ང་ཚོ་ཀ་ལི་ཧྥོར་ནི་ཡ་གི་གཟའ་ཉི་མ་སློབ་གྲྭ་སྐོར་ལ་སྐད་ཆ་དེ་བཤད་ཡ་ཡིན། གཟའ་ཉི་མ་སློབ་གྲྭ་འདི་ང་ཚོ་ཚང་མ་བོད་ཕྲུག་དང་བོད་པ་ཕ་མ་ཚང་མ་ནང་མི་ཚང་མ་ང་ཚོ་གཟའ་ཉི་མ་གཅིག་ལ་ས་ཆ་གཅིག་ལ་འཛོམས་ཀྱི་རེད། འོ་དེ་ཆུ་ཚོད་3་རིང་ག་ང་ཚོ་བོད་སྐད་སྦྱང་སྟངས། ཨ་ནི་གཞས་འཁྲབ་པ་གཞས་བཏང་ང་ཚང་མ་སྦྱང་གི་རེད། འོ་དེ་གཅིག་ལ་ང་ཚོ་ཚང་མ་བོད་སྐད་ཀྱི་རྒྱག་ཡོད་ཙང་སྤུ་གུ་ཆུང་ཆུང་ཚང་མ་ལ་བོད་སྐད་རྒྱབ་སྟངས་བསླབ་པ་དང་ཚང་མ་དེ་སྦྱང་གི་རེད། གཟའ་ཉི་མ་སློབ་གྲྭའི་རྒྱུ་མཚན་གཅིག་ག་རེ་ན། ད་ང་ཚོ་ཞོགས་ཀས་རྟག་པར་འདུ་འཛོམས་སྐར་མ་15་ནས་20་བར་ཅིག་ཚོགས་ཀྱི་རེད། དེ་སྐབས་དུ་ཨ་ནི་ཞོགས་ཀས་གང་བློ་མ་ཅིག་དང་རྒྱ་ལུགས་ཤིག་བཏང་གི་ཡོད་རེད། དེ་འདྲའི་སྐབས་དུ་ང་ཚོ་ནང་ལ་ཡིན་ན་གང་བློ་མ་དང་རྒྱ་ལུགས་དེ་དམིགས་བསལ་གྱི་བསླབ་ཡོད་མ་རེད་དེ། ད་མོ་ར་འདུག་གཟའ་ཉི་མ་སློབ་གྲྭ་འགྲོ་ས་རྟག་པར་སླེབས་ཅིག་ལྟ་དུས་ཙམ་པ། གང་བློ་མ་དང་རྒྱ་ལུགས་དེ་ཨམ་ཅོག་ལ་གོ་དུས་ཙམ་པ་མོ་ར་གི་ནས་ད་ག་རེ་དོ་སྣང་ཅིག་ཆེ་ཡོད་རེད་བ། ཆེ་བ་སོང་ཙང་ཨ་ནི་ད་ལྟ་མོ་ར་གང་བློ་མ་དེ་ཀློག་ཐུབ་ཀྱི་འདུག་ཨ་ནི་རྒྱ་ལུགས་དེ་ཡིན་ན་ཚིག་ཆ་ཚང་དེ་བརྗོད་མི་ཐུབ་པས། གང་བློ་མ་དེ་གདངས་རྒྱ་ལུགས་ཀྱི་གདངས་དེ་གི་མོ་ར་ཤེས་ཀྱི་འདུག་དེ་འདྲ་ཞིག་ད་དང་པོ་ཨམ་ཅོག་དང་པོ་ཨམ་ཅོག་ནང་གོ་དུས་ཙམ་པ་སུ་སུ་ཧང་སང་ཡག་གི་སྐྱིད་པོ་བྱུང་སོང་། ད་ཨོ་ང་ཚོ་གིས་མ་བསླབ་པ་ཡིན་ནའི་མོ་དུས་འགྲོ་བྱས་དོ་སྣང་ཅིག་བྱས་བྱས་ཨམ་ཅོག་གི་ནས་དོ་སྣང་ཅིག་བྱས་བྱས་མོ་ར་ཤེས་ཀྱི་འདུག་བ་ཟེར་ནས་སེམས་པ་དགའ་ཚོར་ཆེ་པོ་ཞིག་སྐྱེས་སོང་། ངའི་མིང་ལ་བསྟན་འཛིན་ཚེ་རིང་ཡིན། ངའི་མིང་ཀརྨ་ཟླ་བ་ཡིན། ང་གཉིས་བྱང་ཀ་ལི་ཧྥོར་ནི་ཡ་ལ་བསྡད་ཀྱི་ཡོད། ང་གཟའ་ཉི་མ་སློབ་གྲྭ་ལ་ཕྱིན་ནས་བོད་ཡིག་འབྲི་སྟངས་ཤེས་སོང་། ང་གཟའ་ཉི་མ་སློབ་གྲྭ་ལ་འགྲོ་ནས་བོད་ཡིག་ཀློག་སྟངས་ཤེས་སོང་། ང་ཚོ་གཟའ་ཉི་མ་སློབ་གྲྭ་ལ་རོལ་ཆས་སྦྱང་གི་ཡོད། ང་གཟའ་ཉི་མའི་སློབ་གྲྭ་ལ་བཏང་ཡ་ལ་ཁག་ད་གལ་ད་ཆེན་པོ་རེད། རིག་གཞུང་སྦྱང་ག་ཡིན་ན་ཡང་ང་དང་ང་རའི་ཕ་མ་འགའ་ཤས་ལ་དཀའ་ལས་ཡོད་རེད། ཁ་ཅིག་ན་གཟའ་ཉི་མ་འགའ་ཤས་ལས་ཀ་འགྲོ་དགོས་རེད། སྐད་ཅོར་གྱི་མ་དོན་ད་ང་རང་ཆ་བཞག་ན་ཨ་མ་ལགས་བཀའ་དྲིན་གྱིས་རྟག་པར་ད་ལྟ་བར་སྤུ་གུ་དེ་ཚོ་ད་ལོ་4-5་ནས་ཉི་མ་ཆད་ཆད་མྱོང་མེད། ད་ལྟ་བར་དུ་འགྲོ་ནས་ད་འགྲོ་དགོས་ཡོད་ཆོས་ཡོད། སྤུ་གུ་དེ་གཉིས་ཚང་མ་ད་བོད་ཡིག་ག་ལ་གང་འཚམ་ཤེས། ཨ་ནི་བོད་སྐད་དེ་ཚོ་དཔེ་ཡག་པོ་རྒྱག་གི་ཡོད། ཨ་ནི་གཞས་ཞབས་བྲོ་དེ་དཔེ་ཡག་པོ་ཤེས་ཀྱི་ཡོད། ད་དེ་རྣམ་དཔྱོད་སྐྱེད་ཚལ་གྱི་བཀའ་དྲིན་གྱིས། ངའི་མིང་བསྟན་འཛིན་ནོར་བུ་ཡིན། ང་ལོ་13་ཡིན། གཟའ་ཉི་མ་སློབ་གྲྭ་ལ་བོད་ཀྱི་ལོ་རྒྱུས་དང་སྒྲ་སྙན་བཏང་ཡ་དགའ་བོ་ཡོད། ཕར་བྱང་ཀ་ལི་ཧྥོར་ནི་ཡ་ལ་བསྡད་བྱས་ད་ལོ་ཧ་ལམ་ཕལ་ཆེར་2005ནས་ད་2010བར་དུ་འདུག་གནས་ཆགས་བསྡད་ཡོད། ཨ་ནི་ངའི་བུ་མོ་ལོ་4མ་ཟིན་མི་ཚེ་ཁ་ལོ་རྒྱལ་མཚན་ཟླ་བ་6ནས་ད་ངས་བསྡད་ས་ཉི་མ་སློབ་གྲྭ་ས་ཆ་གསུམ་ལ་འདུག་ང་ཚོ་གི་སློབ་གྲྭ་བཙུགས་རེད་པ། ད་གང་ལྟར་Berkeley Adult School ལབ་ས་རེད་རེད། དེ་ལ་སློབ་གྲྭ་བཙུགས་ནས་ཅིག་བུ་མོ་འདུག་ད་ཟླ་བ་6ནས་ཁྲིད་ཀྱི་པ་དེ། འདི་ད་ང་རང་ཆ་བཞག་ན་ད་རྒྱ་གར་འཚར་ལོངས་བྱེད་རྒྱུ་ཡིན། ཨ་ནི་བོད་ཁྱིམ་སློབ་གྲྭ་ནང་ལོགས་ཕྱིན་ཡིན། སྐད་ཡིག་འདི་ད་ག་དུས་ཡིན་ནའི་དཔེ་ད་རྩ་ཆེན་པོ་ཡིན་པ་ད་ཆུང་དུས་ནས་ད་སོ་སོ་གོ་དེ་རེད་དེ། ཨ་ནི་སོ་སོ་ལུང་པ་ཕྱི་ལོགས་ལ་སྤྱི་ཚོགས་གཞན་དག་ལ་འགྲོ་དུས་ད་སོ་སོའི་སྐད་ཡིག་འདི་ད་དངོས་གནས་ཀྱི་ད་རྩ་ཆེན་པོ་གལ་ཆེན་པོ་ཡིན་པའི་ཚོར་བ་འདི་ད་ཆེ་རུ་ཆེ་རུ་ཆེ་རུ་དུ་འགྲོ་གི་འདུག་ལ། གཉིས་གསུམ་བཞི། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བདེ་ཡངས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྐལ་བཟང་ཡིན། ང་ལོ་13ཡིན། ང་ལོ་12ཡིན། ང་གཟའ་ཉི་མ་སློབ་གྲྭ་ལ་བོད་གཞས་དང་བོད་སྐད་སྦྱང་ཡ་དགའ་བོ་ཡོད། ང་གཟའ་ཉི་མ་སློབ་གྲྭ་ལ་གྲོགས་པོ་ཐུག་ཡ་དང་སྒྲ་སྙན་བཏང་ཡ་དགའ་བོ་ཡོད། My name is Rowan Fozzie. I'm from Napa, California. My son is Jackson Fozzie, also known as Tenzin Gillick. He's 5 years old, and I enrolled him into this Tibetan school about 3 years ago. And I believe it's important because he is half Tibetan. And we don't have a lot of Tibetan culture mostly here, and this is a great community where he can learn his language and where he's from, and I believe it's very important for the Tibetan culture. Even if he's half Tibetan, I think it's also very important that he has a very strong connection to the culture. ད་ང་ཚོ་སློབ་གཞི་རྩ་འཛིན་འདྲ་བོ་དེ་ཉེ་ཆར་དེ་བྱང་ཨ་རི་དང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་དེ་ཆེད་དུ་འདི་སློབ་གཞི་རྩ་འཛིན་བཟོས་ཡོད་རེད་བ། འོན་འདི་ག་རང་འདི་ལག་བསྟར་བྱས་བསྡད་ཡོད་རེད། ད་འདི་སློབ་གཞི་རྩ་འཛིན་ནང་ལོགས་ལ་ཡ་སྤྱིར་བཏང་ད་བོད་སྐད་ཡིག་བྱས་ཨ་ནི་གཙོ་བོ་བྱས་ཏེ་ཨ་ནི་དེ་སྒང་ལ་ཟློས་གར་ཨ་ནི་ནང་ཆོས་འོ་འདི་གས་བསླབ་བསྡད་ཡོད་རེད། ད་ང་ཚོ་སློབ་ཚན་བསླབ་ཡ་འདི་གཟའ་ཉི་མ་ཆ་ཅན་གྱི་རེད། འདི་སྒང་ལ་ཡ་ཞོགས་པ་ཆུ་ཚོད་10པ་ནས་ཉིན་གུང་གི་ཆུ་ཚོད་དང་པོ་བར་དུ་བསླབ་ཀྱི་ཡོད་རེད། སློབ་གྲྭ་འདི་ཚུགས་བྱས་ད་ལོ་10ཙམ་ད་ལོ་ངོ་20ཙམ་ཞིག་འགྲོ་གི་ཡོད་རེད་དེ། ཡིན་ནའི་ཅིག་གི་ད་ཚོགས་པའི་འོག་ལ་ཡ་ཅིག་གི་ད་ཚད་དང་ལྡན་པའི་གི་ད་ཅིག་གི་སློབ་གྲྭ་འདྲ་བོ་ཅིག་གི་ངོ་བོ་ནང་ལོགས་ལ་ཡ་འཛིན་བྱས་ད་2007ནས་བྱས་ནས་ད་ལྟ་བར་དུ་ལོ་12ཙམ་ཞིག་འགྲོ་གི་འདུག་དེའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ང་རང་ཚོ་ཡར་རྒྱས་ག་ལ་གང་འཚམ་ཅིག་འགྲོ་ཡོད་རེད་དེ། ཡིན་ནའི་ཅིག་གི་ལེགས་པའི་ཆ་ལ་ཡ་ད་ང་ཚོ་མང་པོ་ཅིག་འདུག་སེ་ཡ་ལེན་ཡ་ཡོད་དུས་སྐབས་སུ་ཡར་རྒྱས་དེ་མུ་མཐུད་ནས་ཡར་བཏང་དགོས་ཡ་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད། འདི་ཞུ་ཡ་ཡིན། གཉིས། གཅིག་བྱས།